Hey love, ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཞུ་ན། ད་ད་རིང་ང་དང་པཱ་ལགས་ང་གཉིས་ཨ་ནི། ད་ལྟ་བ་ལ་རྡ་ཤོད་ལ་ང་ཚོ་གི་གྲོགས་མོ་ཅིག་ལས་ཀ་བྱེད་ས་ད་ལྟ་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་ལ་ཨ་ནི་པཱ་ལགས་ང་གཉིས། ད་སྨན་ཆུ་ལ་ནི་ཆུ་ཚ་བོ་འདྲ་བོ་བྱས་ན་ཉལ་ཡ་འདྲ་བོ་བྱས། ཨ་ནི་པཱ་ལགས་ང་གཉིས་རྡ་ཤོད་ལ་མ་ད་རྒྱུན་རིང་པོ་ཅིག་ལ་འཆམ་འཆམ་འགྲོ་ཡ་རག་མ་སོང་ཡ། ཨ་ནི་འོ་འདི་གི་པཱ་ལགས་ང་གཉིས་འཆམ་འཆམ་མཉམ་དུ་བྱས། ཨ་ནི་མཉམ་དུ་ག་ལ་བ་རེད་དེ་སྨན་ཆུ་ནང་ཉལ། ཨ་ནི་ཁ་ལག་ཅིག་ཟ། ཨ་ནི་ཡར་ཡོང་དགོས་བསམ་སོང་ར། ཨ་ནི་འོ་འདི་གི་བརྙན་ཐུང་ཡིན། ཨ་ནི་འདི་ནི་མ་བརྙན་ཐུང་ངས་མུ་མཐུད་ནས་སྟོན་དགོས་ར། ཨ་ནི་མཉམ་དུ་ལ་ཨ་ནི་ད་རིང་ངེད་ཀྱི་ཆེད་ད་ད་ལྟ་ཁ་སང་ང་ལྡི་ལི་མར་འགྲོ་བྱས་ཡང་སྦྱིན་བདག་ཆེན་པོ་ཚོ་གིས་གནང་བཞག་པའི་ཅ་ལག་ཁ་ཤས་ཅིག་མཉམ་དུ་སྟོན་ཡ་ཡོད། ཨ་ནི་ཁྱེད་རང་ཚོ་ལ་ནི་འོ་འདི་སྟོན་ཡ་ཡིན། ལགས་སོ། ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཡ་ད་བག་སུ་རེད་ལ། པཱ་ལགས་དེ་ལག་ཤུབས་གྱོན། པཱ་ལགས་ང་གཉིས་སྦག་སྦག་ང་འགྲོ་ཡ་ད་རིང་། པཱ་ལགས་ང་གཉིས་འགྲོ་དེ་རེད་ལས་ཚུར་ལ་ང་ནི་མ། རྡ་ཤོད་ཀྱི་ཨེ་ཤན་པ་ལ་ཛ་གི་ལམ་ཁ་དེ་བྱས། དེ་ནས་མར་འགྲོ་ནི་མར་རྡ་ཤོད་མཐོང་གི་འདུག་མེན་སི་ཀུ་ཝེར། དེ་ནས་ཡར་རེད་ལགས། དེ་ལ་ག་རེ་རྩམ་པ་ཐག་ཉེ་ཆོ་ཡ་ཨ་མ་ལ། དེ་ནས་མར་རྡ་ཤོད་གོམ་པ་ཆེན་འགྲོ་ན་དེ་ནས་མར་འདི་གི་ར་ཡ། ཨ་པཱ་ལགས་བདེ་བ་ཆེ་སྦག་སྦག་པག་བྱས་ཡིན་ལགས། བདེ་བ་ཆེ་ར་རེད་ལགས། ང་སླེབས་པ་ཐེངས་མ་དང་པོ་ཡིན། ཕ་གི་དེ་རེད་ལགས། དེའི་ནང་ལོགས་ལ་རེད་འདུག་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་། དེ་རེད་ད། ད་ང་ཡིན་ཁ་ཆེ་ལ་ད། པཱ་ལགས་རྒྱབ་ལ་སླེབས་འདུག་ང་ད་ད་རིང་ཁོང་ཚོ་ངའི་གྲོགས་མོ་དཀའ་ཐུབ་དེ་ལས་ཀ་བྱེད་དགོས་ར། ཨ་ནི་དཀའ་ཐུབ་ཀྱི་སྨན་ཆུ་ནང་ཉལ་ན་ཡག་པོ་ཡོད་རེད། སོ། སྨན་ཆུ་ནང་ཉལ་ག་ལེ། ཨ་ནི་པཱ་ལགས་ག་རེ་བྱས་ན་ད་ཨམ་ཆི་ཏོག་ཙམ་བྱེད། ཨ་ནི་ལྟ་དགོས་ང་ཚོ། ད་ང་ཧང་མེད་ཐེངས་མ་དང་པོ་ཡིན་མི་སྲིད་ན་ཉལ་མྱོང་མེད་སྨན་ཆུ་ནང་ལ། ཡ། ག་རེ་བྱེད་དེ་པཱ་ལགས། དེ་རྩམ་པ་འཐག་ས་དེ་རེད་ལགས། དེ་ནི་ཡ་དེ་ནི་མར་གོམ་པ་བརྒྱབ་ནས་ཡོང་ན། དེ་ཁ་བརྡ་ལེགས་རེད་ད་ཤེས་མ་འགྲོ་ས་དེ། དེ་རྩམ་པ་འཐག་ས་དེ་གང་རེད། ང་ཚོ་སྨན་ཆ་ཞིག་སྤྲད་སོང་། སྨན་ཁང་ནང་ཆ་ཡོད་མ་རེད། སྨན་ཆ་གཏོང་ཡ་ལ། ང་ཚོ་དཀའ་ཐུབ་དེ། གཉིས་ཀ་བ་ཐབ་ན་ཉལ་ཡིན། ད་ག་འདྲ་བཟོ་གི་འདུག་ཅིག་ལྟ་དགོས་བསམ་སོང་། སྟོན་གྱི་ཡོད་ན་མེད་ན་གང་ཤེས། སྨན་ཆུ། སྨན་གྱི་ཆུ་ལམ་ཁང་། ཨེ་འདྲ་རེད་ཤག་གཅིག་དེ་ཚོ་ཡོད་ད། གཅིག་དེ་ན་ཡོད་ཟེར། རླངས་སྣུམ་ཁང་། ཨ་རེ་སི་ཊིམ་རུམ་འདུག་ཨ་ལེ་མ་ཤ། དེ་ན་རེད་འདུག་ཝའོ། ཚིག་དེ། ད་རེ་ཌི་བྱེད་དགོས་ད་ཁོ་ཚོ་ད་ལྟ། པཱ་ལགས་དེ་གཉིས་ར། པཱ་ལགས་དང་པོ་ཉལ་ཡིན། ཨ་ནི་ང་དེ་ནི་ད་ལྟ་ངའི་བཟོ་རྒྱུ་རེད་ཤག་ཡིན་དེ་རེད་ཡིན་ད་ཧོ་ད། འདི་ན་སྨན་བླུག་བྱེད་ཀྱི་རེད། ང་མི་ཐེངས་མ་དང་པོ་ཡིན། དེ་ལ་མ་སཱཇ་བཏང་ས་ཡིན་ཟེར་ཁ་ཤས། ཨམ་ཆི་སྟོན་ས་འདི་ནང་ལོགས་རེད་ལ་ཟེར། ཨ་ནི་ཡ་ཆེ། ཁོང་ཚོ་ད་ནི་ཉིན་གུང་ཁ་ལག་ཟ་ཚར་ས་རེད་ཤག་ཆེན་པོ་ཞིག་འདུག་དེ་ཁོ་རང་ཚོ་གི་ཐབ་ཚང་རེད། ཤུ། དེ་ན་ཡིན་ན་ཞིག་མ་སཱཇ་བཏང་དེ་ཤག་དེ་ནང་ལོགས་ལ་མ་སཱཇ་བཏང་ས་རེད་ལ། ཨོ་ང་ཐོན་ངོ་ཚ་ཡོད་འདུག་པར་བྱས། དེ་སྐད་བཏང་ཉེས་ཤིག་ནི་ལས་གོ། པཱ་ལགས་དུག་ལོག་པི་ཉལ་ལོ་དེ་ཨེ་འགྲོ་ཞིག་ང་དེ་ཉལ་ར། ཨོ་ཁེ། ཨོ་ཡ། དུག་ལོག་བཞག་ས་མི་འདུག་ཨ་ནི། ཨོ་ཡ། ཨོ་ཁེ། སྐྱིད་པོ་བཏང་། བའི་པཱ་ལགས། ད་ལ། ཨ་ན། འདི་ཁ་ཆེ་ཧ་ཡང་ཐ་རིང་ཁ་ལག་ཟ་ར། ཨ་ལ། ཨ་ལ། མི་ང་ཚོ་བུ་མོ་འཛུལ་ལེ་འོ་ཟེར་ཉི་མ་གཅིག་ང་ཚང་མ་ཉལ་བསྡད་ཟེར། དུག་ལོག་ཤ་ཟ་འདི་ར། ཨ་མ་སྐྱེས་ལ། Oh my god. མི་གཅིག་ཡིན་ན་ཡང་སྒོར་མོ་ཡང་1200་ད་ར། ཨ་ནི་མི་གཉིས་ཡིན་ན་700་ཟེར། ནེ་པ་ལ་ཡང་གྲོས་ཆོད་བྱ་ཆིག་ད་ར། མ་ས་ཞུས་ན་ཨ་ནི་བཏང་གི་རེད། བུ་མོ་ལ་བུ་མོ་ཡིས་བཏང་གི་རེད། ཨ་ལ། བུ་ལ་བུ་ཡིས་བཏང་གི་རེད། ཨམ་ཆི་བུ་དེས་བཏང་གི་རེད། འདི་སྣུམ་རེད། ཨ་ནི་ཆ་རེད་བསམ་སོང་། ཡིན་ད་ཧོ་དུ་དྲི་མ་ཞིམ་ཐལ། ཨམ་ཆི་བསྟེན་ས་དེ་ལ་རེད་ལགས། འདི་ཁ་ཆེ་ས་ང་ད་ཡིན་མ་སར་བཏང་ས་ལེ། ཁ་ཆེ་ས། དེ་ཡས་འདིར་ཨམ་ཆི་ལགས་ཀྱིས་ད་ནེ་པ་ལ་སྐབས་སྐབས་སྐམ་སྐབས་རྒྱག་ད་ཨ་ནི་ཐེ་ར་པི་བྱས་ད་འོ་དེ་དེ་ལ་བྱས་གྲོས་ཆོད་བཏང་ཨ་ནི་སྨན་བཅོས་བྱུས་ སངས་རྒྱས་སྨན་བླ། བྱུས་ཡས་ཐུགས་རེ་བྱུས། ད་ཞིག་བི་ཟི་ཆགས་ས་རེད། ཨ་ལེ་ད་ང་དངོས་སུ་ཉལ་རུང་དངོས་སུ་ཉལ་རྒྱུ་ད་སྒོ་དེ་མ་ཅ་སྒོ་ཁ་ད། ཡ། ང་འདི་ཆ་ཅིག་ཤ་ད་ངས་བཏུང་ནས་ད་ཆ་བཏུང་ཡ་མང་ཐལ། ཨོ་ཁེ། དངོས་སུ་ཆུ་ནང་ཚུད་ཚར་ཡིན་པ། ད་པར་བྱ་ཡ་ཁེ་མི་འདུག་ཨ་ནི། ད་རི་ལེག་སི་བྱེད་ཨ་ནི་གཞས་སོབ་སོབ་བཏང་ཨ་ནི་དེ་ཡིན་ད་ཨ་ནི་དེ། སྨན་ཆ་བཞག་སོང་། Alright. Oh my god. Oh my god. ང་ད་ལྟ་ང་ཚུན་ཁ་མ་10་ཇོས་ད་ར། My god. རྔུལ་ནག་སྣ་ཚོགས་ཐོན་འདུག Look at this. སི་ཊིམ་བྱེད་སི་ཊིམ་བྱེད་ཆོག་གཅིག་པ་གཅིག་རྐྱང་། ད་ད། Oh my god. Next time འདི་ནང་འཛུལ་ག་ཡོང་ན་མེག་ཨབ་མ་བྱས་ནས་ལས་བྱ་དགོས། གཙང་མ་གཙང་མ་བྱས་ནས་ལས་གཏོང་བ། ཡ་ད་ང་ཆུ་ནས་མར་ཐོན་ཚར་ཡིན་ད་ར། Oh my god. ངས་ད་རྔུལ་ནག་ཞེ་སྣ་ཚོགས་ཐོན་སོང་། ད་ངས་ཅ་ལིང་ཞུ་ཆོག་ག་ཚོད་བྲོས་ཆ། སྐྱིད་པོ་བྱུང་སོང་ད་ར། རྗེས་མ་འདི་ན་འཛུལ་ན་ཆུ་ཚོད་ཕྱེད་ཀ་སྔོན་ལ་ཁ་ལག་ཟ་ནས་སླེབས་དགོས་ས་རེད། ཡ་གྲོད་ཁོག་སྟོང་པ་སྟོང་རྐྱང་དུ་འཛུལ་ཡག་པོ་ཡོད་ས་མ་རེད། ཆུ་ཕྱེད་ཀ་སྔོན་ལ་ཁ་ལག་ཏིས་ཅིག་ཟ་ར་ལའིཊ་དུ་ཅིག་ཟ་ཨ་འཛུལ་ན་ཡག་པོ་ཡོད་ས་རེད། མ་གཞན་པ་མགོ་ཡུ་འཁོར་འདུག་ཨ་ནི་གཟུགས་པོ་ད་གྲང་བ་དང་ད་སྐེད་པ་དང་རུས་ཁོག་དང་རིགས་ཚང་མ་ལ་ཕན་གྱི་རེད་ལ་ད། རླུང་སྒོམ་ཏིས་བསྡད་དེ་ཏིས་མགོ་ཡུ་འཁོར་སོང་། པཱ་ལགས་ག་འདྲ་བྱུང་སོང་ལ། ག་འདྲ་བྱུང་སོང་། ག་འདྲ་འདུག་དང་ལོ། ང་ལ་ཚ་བ་ཞིག་ཚིག་འདུག་མི་ནག་རྒྱ་ནག་སྟེང་། ཚ་བ་ཞིག་ཚིག་འདུག་ཨ་ཡི་ས་རྔུལ་ནག་བརྒྱབ་ནས་ཨ་སྟེང་མི་འདུག་ད་ནམ་མ་གཏོགས་ང་ནི་མགོ་ཡུ་འཁོར་ཤག་བྲོ་ཀོ་ལི་དང་པ་ནིར་ཟེར་ཞིམ་དྲགས། ཞིམ་པོ་ཞིག་ཟེར་ཤག་ཐབ་ཚང་ན་ཡོད། ཁོ་ཚོ་ཐབ་ཚང་དང་། ལོ་ཡིན་པ་གི་ར་ད་ང་ལ་ཁ་ར་དགེ་བ་ཏག་ཏག་ཏག་ལ་ལ་སོ་ཨ་ཀ་རུ་ཏ་ཏི་གི་ལ་ཆི་ལ་ཐོ་ནི་ཆེ་ཏེ་ཨ་ད་ད་གི་དེ་ན་ད་ནོ་མ་ཤེས་ར། ཨོ་ཡ། མགོ་མ་བེད་མ་བཞག་རི་ལེག་སི་བྱེད་དེ་ཨོ་དེ། ཨོ་ཡ། ཨོ་ཁེ། ནོ་ཧིན་དི་སྟེ་ཡ། ཁྱེད་ལེགས་མོ་རང་ཤིག་ཏུ་ད། ཨོ་ཡ། ཨུ་ཡ་ལེ། ཨུ་མ་ད། ཨོ་ཁེ། ཨ་ར། ས། ཨོ་ཡ། ངས་ལན་བུ་ཤི་ན་སོ་གི་དེ། ཡ། འདི་ཤིན་དི་ར། ཨུ་ཡ་ལེ། ཨུ་མ་ད། ཨོ་ཁེ། ཡ། ཨོ། དེ་དཀའ་སྡུག་ང་ལ་བིལ་སྲིད་ཨེ་དེ་ཡོད་རེད་ད། ཁྱོད་སྐད་བཏང་མེད་ང་ལ། སྐད་བཏང་ཡིན་ད་སྐད་བཏང་ཁྱེད་ངའི་སྤྲོད་ལ་ར་ལས་ཀྱི་ལས་ཀྱི་ད་ནི། ངས་ཚེ་ཁ་ཁ། ཨ་ཡ། ཤུམ། ཁ་ལག་ཟ་ཁ་བསྡད་པ་ལ། ད་ང་ཁ་རེ་ངའི་གཟུགས་པོ་ཨ་ཅེ་རི་གོ་དང་ད་ཁོང་ཚོ་གི་དེ་ཅིག་བྱེད་ཀྱི་ད་པྲེས་བྱེད་ཀྱི་ད། ཏག་ཏག་ཏག་ཞེད་སྣང་ཚ་པོ་སྐྱེས་འདུག Oh my god. ང་ད་ཧང་སང་སོང་། ང་གཟུགས་པོ་དེ་འདྲ་སྐྱེས་ཤི་ལ་ཟེར། རི་གུ་ཚང་མ་མ་སལ་ཇམ་ཆ་ཅི་འགྲོ་ཆ་ཡ་ཆ། ད་པཱ་ལགས་ང་གཉིས་མར་ཐོན་ཚར་ཡིན། ཨ་ནི་ང་གཉིས་ཉིན་གུང་ཁ་ལག་ཞིག་ཟ་འགྲོ་ཡིན་ད་ཆེ་ལ། འོ་ནི་ཏོ། ཨ་ནི་ཡང་མེག་ལོར་ལ་ལོ་ན་མ་འདུག་གཟའ་ལྷག་པ་རེད། ལྷག་དཀར་རེད། སྒོར་གཞས་ཐག་འགྲོ་གི་རེད། བིར་ཏེ་འགྲོ་ཟེར། ད་པཱ་ལགས་ང་གཉིས་ཁ་ལག་ཟ་འགྲོ་བསྡད་ཡོད། འགྲོ་ཡ་ཡིན་ན་འགྲོ་བསྡད་ཡོད། ཨ་ནི་ད་ད་ཤོད་བ་ཚ་དཀྱིལ་མ་དེ་ལས་དེ་ནི་མ་གོམ་པ་ཅམ་ལེན་པ་སྦག་སྦག་ཁྲིད་མ་ནས་ད་ཐ་ཉེ་བོ་ཞིག་ལ་ཟ་དགོས་ལ་ཡིན་པ། ཆ་བིན་སོང་ཡིན་འདུག་ད་ཤོད་ཆ། ད་པཱ་ལགས་ང་གཉིས་སི་ཊི་ཧཊ་འགྲོ་ཡིན་ད། སི་ཊི་ཧཊ་དེ་ཡོད། ཨ་མ་སྐད་ལ་ཁོ། སི་ཊི་ཧཊ་མ་ལ་ད་ཧ་ར། སི་ཊི་ཧཊ་ར་ནི་རེད་རེད་དྲན་པ་ཅིག་པཱ་ལགས་ང་གཉིས་ཧ་ར་ལེབ་ད། སི་ཊི་ཧཊ་ཊེ་རེས། བིའུ་ཧང་སང་ཡག་པོ་འདུག་ཨ་ནི་ད་ཤོད་ག་ཅི་མེན་བ་ཛར་དེ། སུམ་མདོ་དེ། ལས་ཕ་དེ། ད་ང་ཀོ་ཧྥི་བཏུང་། ཨ་ནི་དེ་ནཱན་བྱས། ཨ་ནི་མ་ཤ་རུམ་ག་རེ་ཟ་ཅིག་ཟ་ད་ཧང་མ་སི། ཨ་མ་ཊན་རོ་ཀན་ཇོ་ཤ་བྱས། ཨ་ནི་དཱལ་མ་ཁ་ནི་བྱས། ཨ་ནི་པཱ་ལགས་ང་གཉིས་ད་ཁ་ལག་ལས་སོང་། ད་ཁ་ལག་ཟ་ཡིན། Alright. ཨ་ནི་bon appetit། ཡ་ཟ་པཱ་ལགས། ད་པཱ་ལགས་ང་གཉིས་ཁ་ལག་ཟ་ཚར་ཡིན། ཨ་ནི་པཱ་ལགས་སྦག་སྦག་ལེན་ག་འགྲོ། ཨ་ནི་ད་ང་གཉིས་ཡར་ལོག་འགྲོ་ཡ་ཡིན། ཆུ་ཚོད་5་པ་ཟིན་འདུག་ད་ཡང་ལྷག་དཀར་ཆུ་ཚོད་དང་ཕྱེད་ཀ་ལ་རེད། ཨ་ནི་ཡ་ད་དེ་རིང་པཱ་ལགས་མཉམ་དུ་དུས་ཚོད་ཤི་བའི་ར་སྐྱིད་པོ་དཔེ་བྱུང་། དུས་ཚོད་ཤི་བའི་ར་ལ་ཡིན་ད་ནམ་རྒྱུན་ཨེ་འདྲ་ཕྱི་ལོགས་ལ་ཞུ་ཞུ་ང་གཉིས་ཨེ་འདྲ་འགྲོ་ཡ་རག་གི་མི་འདུག་ཡ། ད་རིང་འགྲོ་སྐྱིད་པོ་དཔེ་བྱུང་། དེ་ག་ངའི་པཱ་ལགས་ནམ་རྒྱུན་ནི་ཀེམ་ར་ནང་དོན་གཉེར་དེ་འདྲ་མ་རེད། ཡིན་ཚེ། ད་ཁོ་རང་ཡ་ཀེམ་ར་ཤའི་དེ་འདྲ་རེད། ད་གི་སྐད་ཆ་བཤད་ལ་དེ་ག་ཤེས་མེད་ལ། ཡ། ད་ང་ནི་འདི་ནི་ཡ་ལམ་ཁ་རིང་ང་ནས་འགྲོ་དགོས་ལ་སི་པ་ལ་ཡིན་ས། ལམ་ཁ་རིང་ང་ནས་ང་ནི་ཡ་འགྲོ་ཡ་ཡིན། ཁ་ལག་ཟ་ཚར་ཡིན། ཡ་ཡ་ངས་འདི་ནི་ཡ་འགྲོ་འགྲོ་ཡ་བི་ཌིའོ་བཟོ་དགོས། ད་པཱ་ལགས་སྦག་སྦག་ནས་ད་ང་ཡིན་འགྲོ་ཡ་རེད་ལ་ཡ། མེ་ལོ་ལོ་དེ་ད། འདི་ང་ད་གིན་ཉིན་གུང་ཚ་བ་ཚ་པོ་འདུག་ད་ར་ནི། ང་གྲང་མོ་མཐུག་པོ་གྱོན་མེད་ད་ར། ཨ་ནི་རྒྱུན་རིང་པོ་ལྷག་ཡོད་ས་མ་ས། ཡ་ད། ལག་པ་ཞིང་ནང་དྲང་གི་འདུག་ཁ་པར་བི་ཌིའོ་བཞག་རྒྱུ། ཡ་ད་ད་གིན་གོང་ལ་ཞུས་པ་ནང་བཞིན་ཡིན། ཁ་སང་ང་ལྡི་ལི་མར་འགྲོ་དུས་སྐབས་ལ་ཨ་ནི་ད་ལྟ་སྤྲིན་དཀར་དང་བདེ་ཆེན་ཀ་ལེག་ཤན་ཁོ་རང་ཚོ་གིས་ང་ལ་ཁ་སང་ལྡི་ལི་འགྲོ་དུས་ད་ཁོ་ཚོ་ག་དུས་ནས་རྔན་པ་འདྲ་ཞིག་བསྐུར་བསྡད་ཀྱི་རེད་བ། ཨ་ནི་ད་ག་རེ་ང་ཁ་སང་རང་བ་ཚོ་ངས་ད་ག་སང་ཨན་བོག་སིང་བྱས་ད་ལྟ་ཡུ་ཊུབ་བི་ཌིའོ་དེ་མཉམ་དུ་ཡ་ཁྲིད་བྱས་ཨ་ནི་བླུག་དགོས་བསམ་སོང་། ཨ་ནི་དང་པོ་དེ་ལ་བདེ་ཆེན་གྱི་ཀོཊ་ནག་པོ་ཅིག་བདེ་ཆེན་ཀ་ལེག་ཤན་ཡ་གི་ཀོཊ་ནག་པོ་ཨེ་འདྲ་ཞིག་སྤྲད་སོང་། དེ་ཡང་པོ་བྱས་ཨ་ནི་དཔེ་དྲོ་པོ་འདུག་ཁ་སང་དང་པོ་གྱོན་ཡིན་པ། འདི་བྱས་ཨ་ནི་ཀོཊ་མཐུག་ག་ཅིག་སྤྲད་སོང་ར། མཐུག་ག་འདི་མཐུག་པོ་ཞེ་དྲག་འདུག་ཨ་ནི་ནང་ལོགས་གང་ཚ་སྤུ་རེད་འདུག་ཨ་འདི་རེད་པ། ཨ་འདི་ང་ལ་དཔེ་དྲོ་པོ་འདུག་ཁ་སང་ང་བཱས་ནང་ལོགས་ཡར་ཡོང་དུས་ངས་གྱོན་ཡིན་དགོང་དག་འདི་ལ། ཨ་ནི་དེ་གཉིས་བྱས། དེ་གཉིས་རེད། ཨ་ནི་བདེ་ཆེན་ལ་ཐུགས་རྗེ་གནང་། As always. ད་དེ་ནས་སྤྲིན་དཀར་ག་ཅིག་ཁ་སང་སྤྲིན་དཀར་གྱིས་ང་ལ་རྒྱན་ཆ་ཡོད་རིགས་ལ་སོགས་པ་མང་པོ་ཅིག་སྤྲད་སོང་ར། ད་དེ་ཚོ་ཁོང་ཚོ་གི་ལབ་ན་གོང་ཁེ་པོ་བྱས་ཨ་ནི་བཙོང་གི་ཡོད་ས། ཨ་ནི་ངས་ཞོར་ལ་ད་དེ་ཚོ་ང་ལ་རྔན་པ་སྤྲད་པ་ཚོ་ངས་ད་ཡུ་ཊུབ་ནང་བརྙན་ཐུང་བཟོས་བྱས་བླུག་དགོས་བསམ་སོང་ར། ད་དང་ཤོས་དེ་ལ་ཨ་ནི་གོང་ཆེ་ཤོས་དེ་ངས་སྟོན་དགོས། དེ་དྲི་སི་དེ་རེད། ཨ་ནི་དྲི་སི་དེ་ཧང་སང་སྙིང་རྗེ་པོ་འདུག་ར། དེ་སྒོར་མོ་ག་ཚོད་ཡིན་ས། 5300་ཡིན་ན་ཅིག་ལབ་ཀྱི་འདུག་ར། ཨ་ནི་ཁོ་རང་ཚོ་གོང་བཅག་གི་ཡོད་ན་གོང་ཁོ་རང་ཚོ་བཅག་རོགས་བྱེད་ཀྱི་ཡོད་ཅིག་ཏིས་ཏིས་ད་ནང་ལོགས་དྲི་དངོས་གནས་ཡོད་ཡོད་རེད་ད། ཆུང་ཆུང་ཞིག་ཡོད་རེད། ཨི་ཟུག་ལས་ལངས་ཡོད་རེད་ཅིག་བྱས། དེ་ནས་ཨེ་འདྲ་འདུག་དེང་སང་བོད་ནང་རྒྱན་ཆ་སུ་ཕྱུ་པ་གི་ཟུར་ལ་བཏགས་ཡ་ཁོ་རང་གཅིག་པུ་བཏགས་ཡ་སྙིང་རྗེ་པོ་ག་འདྲ་འདུག་དེ་འདྲའི་འདྲ་ཅིག་འདུག་དེ་ལ་སྒོར་མོ་2500་འདྲ་ཅིག་ཡིན་ས་ཡོད། ཨ་ནི་དེ་ལྕགས་ཐག་གི་རིགས་ལ་སོགས་པ་ད་ཁོང་ཚོ་ལ་ཡོད་ད་དཔེ་མང་པོ་འདུག་ད་ལྕགས་ཐག་གི་རིགས་འདི་ཚོ་བྱས། དེ་ཚོ་ལ་སྒོར་མོ་ག་ཚོད་འདུག 1500་རེ་2000་རེ་ཅིག་ཡིན་ས་ཡོད། ཨ་ནི་དེ་འདྲའི་ཆ་མ། དེ་ག་ཆ་མ་འདིའི་རིགས་དེ་དཔེ་ཡག་པོ་འདུག་ཡང་ང་འདི་རེད་འདུག་ཡ། ཨ་ནི་གཞས་འཁྲབ་དུས་ག་ལ་དཀའ་ལས་ཞེ་དྲག་མི་འདུག་གཞན་པ་གཅིག་ཡོད་དེ་སྔོན་མ་གཞན་པ་གཅིག་ཡོད་ལྗིད་ཁོག་ཞེ་དྲག་ཚ་པོ་འདུག་ཡ། གཞས་འཁྲབ་དུས་ཧང་སང་སྐེད་པ་ན་གི་འདུག་དེ་དཔེ་བདེ་པོ་འདུག་དེ་འདི་སྒོར་མོ་ག་ཚོད་རེད་འདུག་ང་དྲན་མ་སོང་། ཧོབ་དེ་ང་ལ་ལབ་རོགས། དེ་བྱས་ད་དེ་ནས་མ་སྐེ་ལ་བཏགས་ཡ་གི་ད་སྐེ་ཕྲུག་གི་རྒྱན་ཆ་ཡི་རིགས་འདི་ཚོ། དེ་འདྲ་བོ་ཅིག་དང་། ཨ་ནི་འདི་ལ་སྒོར་མོ་950་འདྲ་བོ་ཞིག་རེད་ཤག་ཨ་ནི་འདི་མཉམ་དུ་ལ་བཀྲ་ཤིས་སྒྲོལ་མ་ཡིས་ང་ལ་མཉམ་དུ་ལ་ཨ་ལོང་སེཊ་བྱས་ནས་འདི་བྱས་ནས་བཏགས་ལ་ནི་དེ་ནི་ཡན་ད་སེཊ་མ་ད་ལོགས་ཀ་ལོགས་ཀ་ཉོ་དགོས་རེད། དེ་བྱས། དེ་བྱས། དེ་གཉིས་བྱས། ཨ་ནི་དེ་འདྲའི་ཡང་60་དེ་འདྲའི་རིགས་ལ་སོགས་པ། དཔེ་མང་པོ་འདུག་ད་ཨ་ལོང་གི་རིགས་ད་ཁོང་ཚ་ལ་ད་སང་ད་ལྟ་དཔེ་མང་པོ་གསར་པ་མང་པོ་སླེབས་ཤག་ཨ་ནི་ཡང་གལ་སྲིད་ཡང་འདི་འདྲའི་དེ་ཡི་རིགས་འདི་འདྲའི་ཡང་དགའ་བོ་ཡོད་ཉོས་ན། འདི་དེ་ཐུང་ང་འདུག་ད་གིན་གྱི་སྐེ་ཁྲུ་དེ་རིང་ང་རིང་པོ་དཔེ་ཡོད་རེད། དེ། འདི་ཨེ་འདྲ་བྱས། འདི་མ་ཁ་ཐུག་སྐེ་ལ་མ་ཨེ་འདྲ་གྱོན་བཞག་ཡོད་དེ་ར། ཨ་ནི་འདི་ཁོ་ཨེ་འདྲ་བཞིན་ལོག་བྱས་ཡོད་དུ་ར། འདི་ཨེ་འདྲ་གོང་གཅིག་པ་རེད་ཤག་ཁོ་རང་གི་སྒོར་མོ་950་50་རོ་རེད་ཤག་ར། འདི་བྱས་ཨ་ནི། འདི་མཉམ་དུ་ལ། ཨ་ལ་འོ་འདི་མཉམ་དུ་ལ་འདི་སེཊ་མཉམ་དུ་སྤྲད་སོང་སོང་རེད་རེད། འདི་མཉམ་དུ་རེད། འདི་ལ་ག་ཚོད་རེད་འདུག་ཧ་གོ་མ་སོང་། ད་འདི་གོང་ཆེ་མི་འདུག་དེ་འདྲ་འདྲ་བ་བྱས། སེཊ་འདི་གཉིས་བྱས་ལ། ཨ་ནི། འདི་མཉམ་དུ་ལ་ཡང་ཆུང་ཆུང་གཞན་དག་སྙིང་རྗེ་བོ་ཞིག་འདུག་ད་འདི། ལྗང་ཁུ་དེ་རེད་ད། མཐོང་དང་ཁྱེད་ཚོ་ཡག་པོ་བྱས་ནས། སྙིང་རྗེ་བོ་འདུག་ད་ལྟ་ཨ་ལོང་དེ་ཆེ་དྲགས་དེ་ཚོ་མཐོང་ས་མ་རེད། ཨ་ནི་ཨ་ལོང་དེ་འདྲའི་འདྲ་བོ་འདི་ལ་སོགས་དཔེ་མང་པོ་འདུག་ཨ་ནི་ད་ལྟ་ཡང་ད་དངོས་གནས་ཀྱི་སེཊ་ཆེ་ཆུང་ཁོ་ཚོ་ལ་ཨེ་འདྲའི་འདྲ་བོ་ཞིག་འདུག་འདི་ལ་སེཊ་གང་ཚ་འདུག་འདི་ནང་ལོགས་ལ་སྒོར་མོ་950་འདྲ་བོ་ཞིག་རེད་ལ་ཟེར་ར། ཚིག་གོ་དང་ཚང་མ་འདུག་དེ་ཡིན་ཡང་ཁོ་ཚོ་ཡི་འདི་ས་མར་ཀ་ལེག་ཤན་འདྲ་བོ་ཞིག་ཁ་སང་ལ་སོ་སོམ་སི་དབྱར་ཁ་གྱོན་ཡ་འདྲ་བོ་ཞིག་ཨེ་འདྲ་བྱས། ཨམ་ཅོག་ལ་ཀྲབ་བྱས། སྐེ་ལ་སྐེ་ཁྲུ་དེ་བྱས། ཨ་ནི་མཉམ་དུ་ལྕགས་ཐག་དེ་འདུག་ཨ་ནི་མཉམ་དུ་ཚིག་གོ་འདུག་ཚིག་གོ་དེ་ང་རང་ལ་ཏག་ཏག་རེད་ཤག་ཚད་རྒྱག་མེད་ད། ཁ་སང་ཚོང་ཁང་ནང་ལོགས་མོ་རང་རང་གིས་སྤྲད་བཞག་བྱུང་། དེ་འདྲ་བྱས། ཨ་ནི་དེ་བྱས། སྙིང་རྗེ་པོ་འདུག་དེ་འདྲ་དེ་རེད། ཨ་ནི་དེ་ག་རང་ཡིན། ཨ་ནི་ད་ནང་ཁོང་ཚོ་ས་ལ་ད་རྒྱན་ཆ་གི་རིགས་ཧང་སང་ཡ་མང་པོ་འདུག་ཨ་ནི་ཁྱེད་རང་ཚོ་སྤྲིན་དཀར་གྱི་ཚོང་ཁང་ལ་ཕེབས་བྱས་ལྟ་དང་ར། ཨ་ནི་ག་རེ་དགོས་དགོས་འདུག་ཨ་ནི་སྤྲིན་དཀར་ལགས་thank you so much. པཱ་ལགས་ང་བི་ཌིའོ་བཟོས་ཏེ་སྒུག་ཨ། ཨ་ནི་ད་འདི་ཁ་སང་ང་ལྡི་ལི་ལ་FNF་གི་དེ་ལ་ཁ་ར་ང་ཚོགས་འདུ་དེ་ལ་འགྲོ་དུས་སྐབས་ལ་ཨ་ནི་པ་ར་ཀྲམ་གྱིས་ང་ལ་ད་ལྟ་དེ་Travel Leisure the India's Best Award་2024་ག་ཅིག་དེ་ལ་ཁོང་ཚོ་ད་ག་ང་FNF་ཚར་ནས་འགྲོ་ཡིན་པ། དེ་དུས་སྐབས་ལ་ཁོང་ཚོ་ཨིན་ཌི་ཡ་དེ་ཧེམ་པར་འདྲ་ཞིག་སྤྲད་སོང་། ད་འདི་ནང་ག་རེ་ཡོད་ན་ཧ་གོ་མ་སོང་། ངས་ད་ག་ཅིག་བལྟ་དགོས་ར་ཡ། ཁ་སང་ནས་ང་ལྟ་དགོས་ལྟ་དགོས་བསམ་བཏང་ལོ་ར་མ་སོང་། ད་ད་རིང་འདི་བཞག་དང་ཞོར་ལ་མཉམ་དུ་བྱས་ཤག་ད་མེ་ག་ཛིན་ཅིག་འདུག What is this? Billy Who Coffee Nicobar Arabic Blend. ཨ་ལ་འདི་ཀོ་ཧྥི་རེད་ཤག Wow. Oh. ཀོ་ཧྥི་འདི་འདུག་རོ་སི་ཊེཌ་འདུག་ཡག་པོ་འདུག་འདི་བྱས་འདུག་འདི་ག་རེ་འདུག Turmeric tea. ཨ་ལ་འདི་ག་སེ་གི་ཇ། Hello. Shush. ཨ་ནི་མཉམ་དུ་ལ་ཨ་ནི་མེག་ནེཊ་ག་ཅིག་ཨོ་ས་ག་ཅིག་པར་ཕིའུམ་འདྲ་བོ་ཅིག་འདུག་ནང་ལ་ཨ་ནི་འདི་ག་རེ་འདུག་ཨ་ལ་ཨ་ནི་འདི་ཧེ་ཛལ་ཨལ་མོན་ཌི་ཧེ་ཛལ་ནཊ་ཅོག་ལེཊ་བར་འདྲ་བོ་ཞིག་རེད་ཤག་ཨ་ནི་ཨ་ལ་འདི་ག་རེ་འདུག་ཨ་ལ་ཁེན་ཌལ་གི་ལཱ་སི་རེད་ཤག་འདི། ནང་ལ་འདི་རུམ་ལ་པ་ལ་ཁེན་ཌལ་གི་ལཱ་སི་ཅིག་འདུག་འདི་འདུག་ཨ་ཤི་ན་ད་ངས་རེ་ཐང་ཆད་མ་སོང་ཧན། Oh wow. ཨོ་དྲི་མ་ཞིམ་པ་ལ། Interflora Jasmine རེད་ཤག་དེ་འདྲ་ཞིག་འདུག་ད་དེ་ད་ལྟ་རུམ་ལ་པར་རྒྱུ། ཨ་ནི། དེང་སང་ང་ཚོའི་རོགས་པ་མཉམ་དུ་འགྲོ་དུས་ངས་སྐད་ཆ་བཤད་སྟངས་ཡང་ཁྱད་མཚར་པོ་ཆགས་ཤག་པར་རྒྱུ་ལབ་འགྲོ་འདུག་དངོས་སུ་འགོ་བཙུགས་རྒྱུ་ལབ་འགྲོ་འདུག་ད་དེ་ག་རང་ཡིན། ཨ་ནི་ད་རིང་གི་བརྙན་ཐུང་དེ་ཨེ་འདྲ་ཞིག་ཨ་ནི་ངེད་ཀྱི་རོགས་པ་ཡོད་ན་མེད་ན་ད་རིང་ང་མཉམ་དུ་ལ་ཨ་ནི་ཁོ་རང་སུ་དེར་བསྡད་བྱས་ག་རེ་བྱེད་ནི་བྱེད། ཨ་ནི་བརྙན་ཐུང་འདི་འདྲ་འདྲ་ཞིག་ཁོ་ངའི་སྤུན་ཀྱག་ཆུང་ང་བུ་གི་སྤུ་གུ་རེད། ཨ་ནི་བསྟན་འཛིན་འོད་ཟེར་ས། ཡ་ཡ། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བརྙན་ཐུང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལ་ཚེ་རིང་།